This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ། ལོ་གསར་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ། རང་ཉིད་ས་བྱི་ལོ་བོད་ཟླ་དང་པོ་གི་ལོ་གསར་ཚེས་4དང་། སྤྱི་ལོ་2017ལོ་སྤྱི་ཟླ་2པ་གི་ཚེས་10གི་གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་ར་ཏི་ཀི་གཙུག་ལག་སློབ་གྲྭ་ཆེན་མོ་གི་དགེ་ལས་ཡོངས་ལ་གསུང་བཤད་གནང་སྐབས། ང་ཚོ་བོད་པས་རྒྱ་ནག་ལ་སྒུག་རྟེན་བསྟེན་པ་དེ་ནི་རང་དང་དྲང་བདེན་དམངས་གཙོ་གི་ཁེ་དབང་ཡིན་ཞེས་གསུངས་ཡོད་པ་གི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། དེ་རྗེས་ས་གནས་ནས་གཏོང་བའི་གནས་ཚུལ་ཞིག་གི་ནང་། ལོ་གསར་སྐབས་ཤོག་སྦག་སོགས་རྒྱུན་རྩེད་རིགས་དང་ཆང་རག་ཚོད་མེད་བཏུངས་ནས་ཁྲེལ་མེད་བྱས་ན་གཙོ་བོ་གོང་ས་མཆོག་གི་མཚན་མཐོང་ལ་གནོད་ཀྱི་ཡོད་པ་མ་ཟད། ལྷག་པར་དུ་ཉེ་འཁོར་རྒྱ་གར་ཡུལ་མིའི་མཐོང་ལམ་ལའང་གནོད་ཀྱི་ཡོད་པས། ཚང་མས་བག་ཡོད་ཚུལ་མཐུན་གྱིས་ལོ་གསར་གྱི་དགའ་སྟོན་ལ་རོལ་དགོས་ཞེས་གསུངས་སོང་། དེ་མཚུངས་འཇིགས་སྐྲག་ཞི་བའི་དངོས་བྱུང་གློག་བརྙན་བཟོ་སྐྲུན་ཆེན་མོ་དོན་གྲུབ་དབང་ཆེན་ལགས་ལ་བྱང་ཨ་རིའི་ཁུལ་གྱི་བོད་ཀྱི་སྐུ་ཚབ་དོན་གཅོད་མཆོག་གིས་བསྔགས་བརྗོད་གནང་བའི་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་ར་ཏི་ཀི་གཙུག་ལག་སློབ་གྲྭ་ཆེན་མོ་གི་དགེ་ལས་ཡོངས་ལ་གསུང་བཤད་གནང་སྐབས། ང་ཚོ་བོད་པས་རྒྱ་ནག་ལ་སྒུག་རྟེན་བསྟེན་པ་དེ་ནི་རང་དང་དྲང་བདེན་དམངས་གཙོ་གི་ཁེ་དབང་ཡིན་ཞེས་གསུངས་འདུག། སྲིད་སྐྱོང་མཆོག་སྤྱི་ཚེས་17ཉིན་ནས་ཉི་ཧོང་དུ་བདུན་ཕྲག་གཅིག་རིང་གི་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་ལྟར། བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་གི་ཐོག་སྤྱི་ཚེས་10གི་ཉིན་གནས་ཚུལ་སྤེལ་བ་ཡིན་ན། ཚེས་10གི་ཉིན་སྲིད་སྐྱོང་མཆོག་ཉི་ཧོང་རྒྱལ་ས་ཐོ་ཁེའོ་ལ་ཕེབས་འབྱོར་གྱིས་ར་ཏི་ཀ་གཙུག་ལག་སློབ་གྲྭ་ཆེན་མོ་གི་དགེ་ལས་སློབ་མ་ཡོངས་ལ་བོད་དོན་དང་འབྲེལ་བའི་གསུང་བཤད་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་ང་ཚོ་བོད་པས་རྒྱ་ནག་ལ་སྒུག་རྟེན་བསྟེན་པ་དེ་ནི་རང་དང་དྲང་བདེན་དམངས་གཙོ་གི་ཁེ་དབང་ཡིན་པ་དང་། འཛམ་གླིང་མི་མང་གིས་བོད་ཀྱི་དྲང་བདེན་དང་འཚེ་མེད་ཞི་བའི་གི་འཐབ་རྩོད་ཀྱི་གནད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་དེས། སྤྱིར་དྲང་བདེན་དང་འཚེ་མེད་ཞི་བའི་གི་རང་དབང་འཐབ་རྩོད་ཀྱི་རིན་ཐང་ལ་རྒྱབ་སྐྱོར་མཚོན་གྱི་ཡོད་ཅེས་གསུངས་པ་དང་སྦྲགས། ཉེ་ཆར་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཁ་ལ་གཞུང་འབྲེལ་འཚམས་གཟིགས་སྐབས་སུ་རྒྱ་ནག་གཞུང་ཚབ་བརྒྱུད། རྒྱ་ནག་གིས་ལྷོ་ཨ་ཧྥེ་རི་ཁ་གི་གཞུང་ལ་ཚོང་འབྲེལ་ལ་དོ་ཕོག་གཏོང་རྒྱུ་གི་ཉེན་བརྡ་བཏང་བ་དང་། དེ་བཞིན་གཏམ་བཤད་བྱ་ཡུལ་ཁྲིམས་ཀྱི་གཙུག་ལག་སློབ་ཆེན་ཞིག་གི་ས་ལ་ཡུལ་དེ་ལ་གནས་སྡོད་རྒྱ་རིགས་30ཙམ་གྱིས་ངོ་རྒོལ་སྐད་འབོད་བྱས་ཏེ་གནོན་ཤུགས་ཤུགས་ཆེ་སྤྲད་ཡིན་ནའང་། སློབ་གྲྭ་དེས་འཛེམ་ཟོན་མེད་པར་སྔོན་གྱི་འཆར་གཞི་ལྟར་གཏམ་བཤད་གོ་སྒྲིག་གནང་བ་དེས། རྒྱ་ནག་གཞུང་ལ་ལྷོ་ཨ་ཧྥེ་རི་ཁ་གཞུང་གིས་དངུལ་གལ་ཆེན་པོ་ཡིན་ཡང་། དྲང་བདེན་དང་ཞི་བའི་གི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་རྒྱུ་དེའང་གལ་ཆེན་པོ་ཡིན་པ་བརྡ་ལན་དང་རྣམ་འགྱུར་ཤུགས་ཆེ་བསྟན་ཡོད་ཅེས་གསུངས་འདུག། ཡང་སྲིད་སྐྱོང་མཆོག་གིས་སྤྱི་ལོ་1949ལོ་ལ་བོད་ས་བཙན་བཟུང་བྱས་ནས་བཟུང་རྒྱ་ནག་གཞུང་གིས་བོད་བརྒྱུད་ནང་ཆོས་རྩ་མེད་བཟོ་རྒྱུ་གི་ཐབས་ལམ་སྣ་ཚོགས་བྱས་ནའང་། སྤྱི་ནོར་གོང་ས་མཆོག་གི་ཡང་དག་པའི་དབུ་ཁྲིད་ལམ་སྟོན་འོག་ནང་ཆོས་དེ་བོད་དང་རྒྱ་གར་གཉིས་ནང་ཉམས་པ་སླར་གསོ་གནང་ཐུབ་པ་མ་ཟད། དེང་སྐབས་རྒྱ་ནག་ནི་ནང་ཆོས་ལ་དད་གུས་བྱེད་མཁན་རྒྱལ་ཁབ་ཆེ་ཤོས་ཆགས་ཡོད་ཅེས་སུ་གསུང་བཤད་གནང་འདུག། དེ་ནས་ར་ཏི་ཀ་གཙུག་ལག་སློབ་གྲྭ་ཆེད་འཛུགས་གནང་མཁན་སྐུ་ཞབས་ཆི་ཁུ་རུ་ཧེ་རོ་ཀི་མཆོག་གིས་ལོ་རྗེས་མ་ནས་བོད་ཀྱི་སློབ་མ་ཆེད་དམིགས་བསལ་སློབ་ཡོན་འབུལ་རྒྱུ་ཡིན་ཞེས་ཞལ་བཞེས་གནང་བ་དང་སྦྲགས། གཙུག་ལག་སློབ་གྲྭ་དེའི་གི་ནང་དུ་ནང་ཆོས་དང་རྒྱལ་རབས་བཟང་སྤྱོད་སྐོར་སློབ་ཁྲིད་གནང་གི་ཡོད་ཅེས་ངོ་སྤྲོད་གནང་འདུག། དེ་མིན་ཡང་ཉི་ཧོང་གི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་གསར་འགོད་པ་གྲགས་ཅན་ལྕམ་ས་ཁོ་རི་ཡོ་ཤི་ཀི་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་ལ་ཉི་ཧོང་རྒྱལ་ཁབ་ཀྱིས་བཟང་སྤྱོད་ཐོག་ནས་གདོང་ལེན་བྱ་རྒྱུ་གི་འགན་དབང་ཡོད་པ་དང་། སྤྱིར་ཉི་ཧོང་ནི་འགྲོ་བ་མིའི་གི་ཐོབ་ཐང་དང་དམངས་གཙོ་གི་རིན་ཐང་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་སྟབས། བོད་མི་གི་ཞི་བའི་གི་འཐབ་རྩོད་ལ་སྔར་ལས་རྒྱབ་སྐྱོར་བྱེད་དགོས་ཞེས་གསུངས་འདུག། ཡང་ལྷོ་ཨ་ཧྥེ་རི་ཁ་གི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས། ལྷོ་ཨ་ཧྥེ་རི་ཁ་སྲིད་འཛིན་གསར་པ་གི་རྒྱལ་ཡོངས་གསུང་བཤད་ཐོག་མཉམ་ཞུགས་གནང་འདུག། དེ་རིང་བོད་མི་གི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ཟླ་འདིའི་གི་སྤྱི་ཚེས་16ཉིན་ལྷོ་ཨ་ཧྥེ་རི་ཁ་གི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཡུལ་དེའི་གི་སྲིད་འཛིན་གསར་པ་ར་མ་ཧྥ་ས་ལགས་ཀྱི་རྒྱལ་ཡོངས་གསུང་བཤད་ཐོག་མ་གི་མཛད་སྒོ་ཐོག་མཉམ་ཞུགས་གནང་ཡོད་པ་དང་། ཁོང་ཨི་ཁ་ཐོ་རང་དབང་ཚོགས་པས་མགྲོན་འབོད་གནང་བ་ཡིན་འདུག། སྲིད་འཛིན་གསར་པ་གི་གསུང་བཤད་སྐབས་ལྷོ་ཨ་ཧྥེ་རི་ཁ་གི་གྲོས་ཚོགས་འཐུས་མི་དང་མི་མང་གི་ཁྲོད་དགའ་པོ་དང་བཟང་ཕྱོགས་ཀྱི་རེ་བ་ཤུགས་ཆེ་བྱས་ཡིན་པ་དང་། དེ་ག་འདི་ནི་ ཉིན་ལྟར་རང་དབང་ཚོགས་པ་གི་ཆབ་སྲིད་མི་སྣ་དང་འབྲེལ་ལས་བྱེད་ཚོ་དང་མཉམ་དུ་བོད་དོན་འབྲེལ་ལམ་སྔར་ལས་ལྷག་པ་གི་གཏིང་ཟབ་ཏུ་གཏོང་རྒྱུ་གི་གོ་སྐབས་ཡག་པོ་ཞིག་ཡིན་ཞེས་སྐུ་ཚབ་དོན་གཅོད་ནས་གསུངས་འདུག་ལྷོ་ཨ་ཧྥེ་རི་ཀ་རྒྱལ་ཡོངས་གསུང་བཤད་ཅེས་པ་དེ་ནི་ཡུལ་དེའི་གི་སྲིད་འཛིན་གསར་པས་གྲོས་ཚོགས་ནང་གསུང་བཤད་ཐོག་མ་གནང་བའི་མཛད་སྒོ་ཚོགས་སྲོལ་ཡོད་པ་དེ་ལ་ཟེར་ཞིང་། སྐབས་དེར་སྲིད་འཛིན་གསར་པས་འདས་པའི་ལོ་གི་ནང་གྲུབ་འབྲས་ཇི་སོན་དང་དེ་བཞིན་ལོ་འདི་གི་ནང་སྲིད་ཇུས་དང་ལས་གཞི་གང་དང་གང་ལག་བསྟར་གནང་རྒྱུ་ཡིན་སྐོར་གསུང་བཤད་གནང་སྲོལ་ཡོད་པ་ཞིག་རེད་འདུག་ཐེངས་འདིར་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་རྒྱལ་ཡོངས་གསུང་བཤད་གནང་སྐབས་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་གཙོས་པའི་དེ་མིན་སྐུ་མགྲོན་ཁག་ཅིག་ཀྱང་མགྲོན་འབོད་གནང་ཡོད་པ་དང་། ཁོང་རྣམས་མཛད་སྒོ་དབུ་འཛུགས་མ་གནང་གོང་ཨི་ཁ་ཏ་རང་དབང་ཆབ་སྲིད་ཚོགས་པ་གི་ཚོགས་གཙོ་རྒྱལ་སྲས་ཡིན་པ་སྐུ་ཞབས་མན་གོ་སི་ཐུ་བྷི་ཐེ་ལེན་ཛི་མཆོག་གིས་ལས་ཁུངས་སུ་གདན་ཞུ་གིས་ཆབ་སྲིད་ཚོགས་པ་གི་གྲོས་ཚོགས་འཐུས་མི་དང་ལྷན་མཇལ་འཕྲད་གནང་ཡོད་འདུག་ཡང་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོ་གི་ནང་དམག་གི་སྟོབས་ཤུགས་ཆེ་རུ་འགྲོ་བཞིན་པ་གི་རྒྱ་ནག་གིས་དྲག་ཤུགས་ཅན་གྱི་རྙོག་དྲ་ཇེ་ཆེར་བཟོ་བཞིན་པ་དེས་དེ་སྔ་ཆུ་འོག་གི་གནད་དོན་སྐོར་ལ་སྟངས་འཛིན་གནང་མཁན་འཛམ་གླིང་གི་སྟོབས་ཤུགས་ཅན་གྱི་ཨ་རི་ལ་ཁ་གཏད་གཅོག་ཐུབ་ཀྱི་རྣམ་པ་ཞིག་མཚོན་བཞིན་ཡོད་ཅེས་རྒྱ་ནག་པེ་ཅིང་དུ་བཅའ་བཞུགས་ཧྥི་ལི་པིན་སི་གཞུང་ཚབ་ཆེན་མོས་གསུངས་འདུག་ཨེ་པི་གསར་ཁང་གིས་ཕྱི་ཚེས་19ཉིན་གནས་ཚུལ་སྤེལ་བ་ལྟར་ན། ཧྥི་ལི་པིན་སི་གཞུང་ཚབ་ཆེན་མོ་ཆི་ཏུ་སི་ཏ་རོ་མ་ན་གིས་ཆུ་འོག་གི་སྟངས་འཛིན་སྐོར་ལ་ཨ་རྒྱ་གཉིས་ཀྱི་དོ་མཉམ་སྟོབས་ཤུགས་རྗེས་ལན་ཐེབས་པ་དང་སྦྲགས། རྒྱ་མཚོ་གི་ཟླ་སྒྲིལ་གྱི་རྩོད་གཞི་ཛ་དྲག་ཏུ་འགྲོ་བཞིན་པ་གི་རྙོག་དྲ་ནང་ཧྥི་ལི་པིན་སི་ཚུད་མི་རུང་ཞེས་གསུངས་འདུག་ཀྱང་ཁོང་གིས་དེ་སྔ་ལྷོ་རྒྱ་ནག་རྒྱ་མཚོ་དེ་བཞིན་ཨ་རིས་སྟངས་འཛིན་བྱས་པ་དང་། ཡིན་ནའང་དེང་སང་རྒྱ་ནག་གི་མཚོ་དམག་གིས་ཨ་རི་ལ་ཁ་གཏད་གཅོག་ཐབས་ཀྱི་ལས་དོན་འགོ་བརྩམས་བཞིན་ཡོད། དེ་དེ་ང་ཚོ་དོ་མཉམ་སྟོབས་ཤུགས་རྗེས་ལན་ཐེབས་པ་ཞིག་མཐོང་རྒྱུ་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་ཅེས་བརྗོད་པ་དང་མཚུངས། ལྷོ་རྒྱ་ནག་རྒྱ་མཚོ་ནི་རྒྱ་ནག་གི་མཚོ་ཞིག་རྩ་བ་ཉིད་ནས་མིན་ཞིང་། ཨ་རི་གི་གནམ་གྲུའི་ཁུ་ཚིགས་ཀྱི་གྲུ་གཟིངས་ལྷོ་རྒྱ་ནག་རྒྱ་མཚོ་གི་བརྒྱུད་འགྲོ་བཞིན་པ་དེ་ནི་གསལ་པོ་ཞིག་མཚོན་ཐུབ་ཀྱི་ཡོད་ཅེས་བརྗོད་འདུག་ཡང་ཁོང་གིས་སྟོབས་ཤུགས་ཅན་གྱི་རྒྱལ་ཁབ་གཉིས་གླང་ཆེན་གཉིས་ལྟ་བུ་ལ་དཔེ་མཚོན་གྱིས་ཁོང་གཉིས་འཐབ་འཁྲུག་དེ་གི་ནང་ང་ཚོ་རྡོག་རྫིས་གཏོང་ས་གི་རྩྭ་ས་དེ་ཆགས་བསམ་གི་མེད་ཅེས་བརྗོད་འདུག་ལྷོ་རྒྱ་ནག་རྒྱ་མཚོ་ནི་ཧྥི་ལི་པིན་སི་དང་ཝེད་ནམ། མ་ལེ་ཤི་ཡ། ཐའེ་ཝན། དེ་བཞིན་འབྲུ་ནེ་རྒྱལ་ཁབ་བཅས་ནས་བདག་དབང་རྩོད་ལེན་བྱེད་བཞིན་ཡོད་ནའང་། རྒྱ་ནག་གིས་དེ་ནི་ཕལ་ཆེ་ཤོས་ཁོ་ཚོ་གི་ས་ཁོངས་ཡིན་པ་ངོས་འཛིན་གྱིས། དེ་གི་སྟེང་མི་བཟོས་ལྕང་མ་གི་གླིང་ཕྲན་དང་དམག་སྒར་རྒྱག་བཞིན་ཡོད་པ་མང་པོ་ཞིག་གིས་ཡིད་ཆེས་བྱེད་བཞིན་ཡོད་པ་རེད། ལྷ་ལྡན་གཙུག་ལག་ཁང་དུ་མེ་ཡིས་འཇིགས་པ་བྱུང་བ་གི་ཉིན་གཉིས་པར་དད་ལྡན་མང་ཚོགས་ཚོ་སྔར་བཞིན་མཆོད་མཇལ་དུ་བཏང་ཡོད་ནའང་། ཇོ་བོ་རིན་པོ་ཆེ་གི་སྐུ་རྒྱབ་ལ་ཡོལ་བ་གསར་པ་ཞིག་དང་། ཐོག་བརྩེགས་གཉིས་པ་ལ་མཆོད་མཇལ་ལ་བཏང་མེད་པ་རེད་འདུག་དེའང་བོད་ཚེས་2དང་སྤྱི་ཚེས་17ཉིན་གྱི་དགོང་དྲོ་ཆུ་ཚོད་6དང་སྐར་མ་40ཙམ་ལ་གཙུག་ལག་ཁང་དུ་མེ་གི་འཇིགས་པ་བྱུང་ཡོད་ཅིང་། རྒྱ་ནག་གཞུང་ཕྱོགས་ཀྱི་བརྒྱུད་ལམ་ནས་བརྗོད་པ་ཡིན་ན། གཙུག་ལག་ཁང་གི་ཆ་ཤས་ཤིག་ལ་མེ་སྐྱོན་བྱུང་བ་དང་། མི་ལ་གནོད་འཚེ་བྱུང་མེད་པ་བརྗོད་པ་ལས་ཞིབ་ཕྲ་བོ་གི་གནས་ཚུལ་གང་ཡང་སྤེལ་མེད་པ་མ་ཟད། ཝེ་པོ་དྲ་ཚིགས་སོགས་ནང་བཀོད་པའི་གཙུག་ལག་ཁང་གི་མེ་སྐྱོན་གནས་ཚུལ་ཁག་བཀག་སྟེ་མེད་པ་བཟོས་ཡོད་པ་རེད། གཙུག་ལག་ཁང་དུ་མེ་ཡི་འཇིགས་པ་བྱུང་བ་གི་ཉིན་གཉིས་པར་སྔར་རྒྱུན་བཞིན་དད་ལྡན་མང་ཚོགས་ཚོ་མཆོད་མཇལ་དུ་བཏང་ཡོད་རུང་། ཇོ་བོ་རིན་པོ་ཆེ་གི་སྐུ་རྒྱབ་ཏུ་དུས་རྒྱུན་མེད་པའི་ཡོལ་བ་སེར་པོ་ཞིག་ཡོད་པ་དང་། ཐོག་བརྩེགས་གཉིས་པ་གི་མཆོད་ཁང་ལ་མཆོད་མཇལ་བཀག་ཡོད་པ་མ་ཟད། གཙུག་ལག་ཁང་ནང་གི་སྐོར་ལམ་ཡང་བཀག་ཡོད་པ་མཆོད་མཇལ་དུ་བསྐྱོད་མཁན་དད་ལྡན་པས་འདྲ་པར་དང་བཅས་སྤྱི་ཚོགས་དྲ་ཚིགས་ཐོག་བཞག་འདུག་གཞུང་འབྲེལ་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་བར། བོད་ཚེས་3ཉིན་དད་ལྡན་མང་ཚོགས་ཚོ་གཙུག་ལག་ཁང་དུ་མཆོད་མཇལ་ལ་བསྐྱོད་པའི་གནས་ཚུལ་དང་འདྲ་པར་བཀོད་སྤེལ་ལས་མེ་སྐྱོན་གྱི་བྱུང་རྐྱེན་དང་འབྲེལ་ཡོད་ཞིབ་ཕྲ་གི་གནས་ཚུལ་གང་ཡང་སྤེལ་མེད་པ་རེད། སྤྱི་ཚོགས་དྲ་ཚིགས་ཐོག་དད་ལྡན་མང་ཚོགས་ཀྱིས་བསམ་ཚུལ་བཞག་པའི་ནང་དུས་རྒྱུན་གཙུག་ལག་ཁང་དུ་མེ་གསོད་རུ་ཁག་གི་མིང་ཐོག་ནས་དམག་མི་མང་པོ་བཞག་ཡོད་པ་དེ་ཚོ་ལས་འགན་འཁུར་མེད་པ་སྐྱོན་བརྗོད་བྱེད་མཁན་འདུག་ལ། དྲག་ཆས་ཉེན་རྟོག་དམག་མི་དེ་ཚོ་མེ་གསོད་རུ་ཁག་གི་མིང་བཏགས་ཏེ་དྲག་གནོན་བྱེད་མཁན་བཞག་པ་ཡིན་སྐོར་བརྗོད་མཁན་འདུག་ད་ཐེངས་བོད་མི་གི་བླ་སྲོག་དང་འབྲེལ་བའི་ལྷ་ལྡན་གཙུག་ལག་ཁང་དུ་མེ་ཡི་འཇིགས་པ་བྱུང་བའི་རྗེས་ཆོལ་གསུམ་བོད་མི་ཚོ་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་པ་དང་། གཞུང་ཕྱོགས་ཀྱིས་གནས་ཚུལ་ཁ་གསལ་སྤེལ་མེད་པར་བརྟེན། ལོ་རྒྱུས་ལྡན་པའི་གནའ་བོའི་ལྷ་ཁང་འདི་ལ་རྩ་ཆེ་བོ་གི་སྐུ་གསུང་ཐུགས་རྟེན་ཡོད་པའི་ཐོག་འཛུགས་སྐྲུན་འདི་ཡང་ལོ་རྒྱུས་ཀྱི་རིན་ཐང་ཡོད་པ་ཞིག་ཡིན་འདུག་གཞུང་ཕྱོགས་ཀྱིས་སྲུང་སྐྱོབ་དང་བོད་མི་ལ་འགྲེལ་བཤད་ཁ་གསལ་དགོས་པ་བརྗོད་མཁན་མང་པོ་ཡོད་པ་རེད། ཡང་ཁ་སང་བོད་ཀྱི་ལོ་གསར་ཚེས་ཉིན་ཕྱི་དྲོ་ལྷ་ས་གཙུག་ལག་ཁང་མེ་སྐྱོན་ཤོར་བའི་གནས་ཚུལ་དང་འབྲེལ་བའི་སྐོར་ལ། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཆོས་རིག་བཀའ་བློན་གྱིས་གསུང་བཤད་ཞིག་གནང་འདུག་དེ་ཡང་བོད་མི་གི་སྒྲིག་འཛུགས་ཀྱི་དྲ་གནས་སུ་དེ་རིང་གནས་ཚུལ་བཀོད་པ་ཡིན་ན། ཉེ་ལམ་གསར་ལམ་ཁང་ནས་གནས་ཚུལ་སྤེལ་བ་ལྟར་ན། ལྷ་ས་གི་ཇོ་ཁང་ལ་མེ་སྐྱོན་ཤོར་བ་དང་མེ་སྐྱོན་ཚབས་ཆེ་བྱུང་བའི་པར་དང་བརྙན་འཕྲིན་སོགས་ཀྱང་དྲ་ལམ་ཁག་ཏུ་དྲིལ་བསྒྲགས་འགྲོ་བཞིན་པར་བརྟེན། བོད་མི་གཙོས་པའི་བོད་ཀྱི་ཆོས་དང་རིག་གཞུང་ལ་དད་གུས་ཡོད་མཁན་རྣམས་ཀྱི་སེམས་ནང་དངངས་སྐྲག་དང་ཞེད་སྣང་ཧ་ཅང་འབྱུང་བཞིན་གྱུར། འོན་ཀྱང་ཇོ་ཁང་ལ་མེ་སྐྱོན་ཕོག་མེད་པ་དང་། མེ་སྐྱོན་ཕོག་ཡུལ་དེ་ནི་ཇོ་ཁང་གི་ཉེ་འགྲམ་ལྷ་མོ་གི་མགོན་ཁང་ཡིན་པ་ ད་ཆ་ར་འཕྲོད་གསལ་པོ་བྱུང་བ་དེ་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ཆོས་རིག་བཀའ་བློན་མཆོག་བཅས་ནས་བོད་མི་མང་ཚོགས་རྣམས་ལ་གསལ་བཤད་གནང་འདུག་དེ་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཇོ་ཁང་ལ་མེ་སྐྱོན་ཕོག་མེད་པའི་གནས་ཚུལ་གསལ་པོ་ར་འཕྲོད་བྱུང་བ་དེ་བསམ་བློ་ཕྲན་བུ་ལྷོད་ལ་བབས་སོང་། མེ་སྐྱོན་ཤོར་བ་དེ་གི་རྒྱུ་རྐྱེན་ངོ་མ་ཅི་ཡིན་རིམ་བཞིན་གསལ་པོ་ཆགས་ཀྱི་རེད་ཅེས་གསུངས་པ་དང་། ཆོས་རིག་བཀའ་བློན་མཆོག་གིས་ཀྱང་ད་ལྟ་གི་དུས་སྐབས་འདི་ལ་མེ་སྐྱོན་ཤོར་བའི་རྒྱུ་རྐྱེན་ངོ་མ་ཅི་ཡིན་གནས་ཚུལ་གསལ་པོ་ཆགས་མེད། དེ་དུས་ངས་དེ་གི་སྐོར་ཁ་ཚོན་བཅད་ནས་ཞིབ་ཕྲ་ཞུ་དཀའ་ཡང་། ལྷ་ས་གི་ཇོ་ཁང་ལྟ་བུ་བོད་ནང་ཧ་ཅང་རྩ་ཆེན་འཛིན་བཞིན་པའི་ལྷ་ཁང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་རིག་གཞུང་ཤུལ་བཞག་ཏུ་ངོས་འཛིན་གནང་ཟིན་པའི་སྲོལ་རྒྱུན་བོད་མི་གི་ཁྱད་ནོར་དེ་ལྟ་བུ་ལ་མེ་སྐྱོན་ཤོར་བའི་གཏམ་ཐོས་སྐབས་རང་བཞིན་གྱིས་སེམས་ནང་དངངས་སྐྲག་དང་ཛ་དྲག་གི་སེམས་ཚོར་དྲག་པོ་ཡོང་བཞིན་པ་ཆོས་ཉིད་ཡིན་ཞེས་གསུངས་འདུག་རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཡིན། རྒྱ་གར་ལྡེ་ར་ལྡུན་ས་གནས་སུ་བོད་མི་ཚོ་ས་ཆུ་བོད་ཀྱི་ལོ་གསར་སྲུང་བརྩི་གནང་བའི་སྐོར། བློ་བཟང་གིས་གནས་ཚུལ་བཏང་བ་བསྐྱར་དུ་གསན་རོགས་ཞུ། བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ། ཕྱི་ལོ་2018་ཕྱི་ཟླ་2་པའི་ཚེས་16་ཉིན་ལྡེ་ར་ལྡུན་བདེ་སྐྱིད་གླིང་གི་སྐྱ་སེར་མི་མང་ཡོངས་ནས་བོད་ཀྱི་ལོ་གསར་བསུ་བའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་ཞིག་བདེ་སྐྱིད་གླིང་པོ་ཏཱ་ལའི་ཚོགས་ཁང་དུ་ཚོགས་གནང་སྟེ། ཐོག་མར་གོང་ས་རྒྱལ་བ་རིན་པོ་ཆེའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ཚོགས་ཁང་དུ་གདན་ཞུས་ཀྱིས་ལྡེ་ར་ལྡུན་ས་གནས་དབུ་འཛིན་ལགས་དང་ཁྲིམས་ཞིབ་པ། ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་བཅས་ནས་མཎྜལ་རྟེན་གསུམ་འདེགས་འབུལ་དང་འབྲེལ་ས་གནས་དབུ་འཛིན་ནོར་བུ་ལགས་ནས་མཛད་སྒོའི་ཐོག་ལྡེ་ར་ལྡུན་ཁྱབ་ཁོངས་བོད་མི་གཙོ་བོར་གྱུར་པའི་བོད་རིགས་ཡོངས་ལ་ལོ་གསར་གྱི་འཚམས་འདྲི་ཞིག་གནང་སོང་། ལྡེ་ར་ལྡུན་ཁྱབ་ཁོངས་བོད་མི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚབ་ཞུ་བ་དང་། ང་རང་སྒེར་གྱི་ངོས་ནས་ཀྱང་སྙིང་ཐག་པ་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ཁོང་གིས་ལོ་གསར་ཞེས་པ་ནི་ལོ་གཅིག་གི་ནང་ཕ་མ་བུ་རྒྱུད་དགའ་ཉེ་སྤུན་མཆེད་ཚོ་མཉམ་དུ་འཛོམས་ནས་དགའ་དགའ་སྐྱིད་སྐྱིད་བཏང་བའི་ཉིན་མོ་ཞིག་རེད་ཅེས་གསུངས་སོང་། སྤྱིར་བཏང་ང་ཚོའི་བོད་ཀྱི་ལོ་གསར་འདི་ཨ་ནི་རྒན་པ་དང་བྱིས་པ་བར་གསུམ་ཚང་མས་ཅིག་དགའ་དགའ་སྤྲོ་སྤྲོ་བྱ་རྒྱུའི་དུས་སྟོན་ཁྱད་པར་བ་ཞིག་ཡིན། ལོ་གསར་སྐབས་ཚང་མས་ལོ་གསར་བསུ་བའི་གྲ་སྒྲིག་ཨང་གསར་བྱས་ཡོད་ཤག་ལ། མ་ཅང་སོགས་རྒྱན་རྩེད་རིགས་དང་ཆང་དང་ཨ་རག་ཚོད་མེད་བཏུངས་ནས་ཁྲིམས་མེད་ལུགས་མེད་བྱས་ན་གཙོ་བོ་གོང་ས་མཆོག་གི་མཚན་མཐོང་ལ་གནོད་པ་མ་ཟད། ལྷག་པར་དུ་ཉེ་འཁོར་རྒྱ་གར་ཡུལ་མིའི་མཐོང་ལམ་ལ་ཡང་གནོད་ཀྱི་ཡོད་པས། ཚང་མས་བག་ཡོད་ཚུལ་མཐུན་གྱི་ལོ་གསར་གྱི་དགའ་སྟོན་ལ་རོལ་དགོས་ཞེས་གསུངས་སོང་། ལོ་གསར་སྐབས་ལ་ཡང་ཅིག་ཤོག་སྦག་དང་མ་ཅང་ལ་སོགས་པའི་རྒྱན་རྩེད་དང་ཆང་རག་བཅས་ལ་ཚད་མེད་པར་རོལ་ནས་ཁྲིམས་མེད་ལུགས་མེད་བྱས་ནས། གོང་ས་མཆོག་གི་ཐུགས་དགོངས་དཀྲུག་རྒྱུའི་གཞི་རྩར་འགྱུར་ངེས་དང་། མ་ཚད། ཉེ་འཁོར་ཡུལ་མིའི་མཐོང་ཚུལ་ལའང་མཛེས་པོ་ཞིག་ཡོང་གི་མ་རེད། དེ་ནས་བདེ་སྐྱིད་གླིང་སམ་བྷོ་ཊའི་སློབ་མ་རྣམས་དང་བདེ་སྐྱིད་གླིང་ས་གནས་གཞོན་ནུ་དང་བུད་མེད་བཅས་ནས་བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་སོགས་གནང་སྟེ། སྤྱིར་བཏང་བོད་ཀྱི་ལོ་གསར་སྐབས་ཕ་མ་བུ་རྒྱུད་དང་དགའ་ཉེ་སྤུན་མཆེད་སོགས་ས་ཐག་རིང་ཐུང་ལ་མ་ལྟོས་པར། དགའ་དགའ་སྤྲོ་སྤྲོའི་ངང་མཉམ་འཛོམས་བྱེད་པའི་དུས་ཚིགས་ཤིག་ཡིན་པ་ལྟར། ཚང་མ་མཉམ་དུ་འཛོམས་ནས་ལོ་གསར་གྱི་དགའ་སྟོན་ལ་ལོངས་སུ་སྤྱོད་ཀྱི་ཡོད་ལེ་རེད་འགའ། བཙན་བྱོལ་བོད་མིའི་གཞིས་སྒར་སྤྱི་དང་ལྷག་པར་དུ་ལྡེ་ར་ལྡུན་བདེ་སྐྱིད་གླིང་ལྟ་བུ་ལ་མཚོན་ན། ལོ་གསར་སྐབས་དགུན་ཚོང་རྒྱག་མཁན་རྣམས་ཚོང་ནས་ནང་ལ་ལོག་སྟེ་ནང་མི་མཉམ་འཛོམས་དང་། དེ་བཞིན་ཕྱི་རྒྱལ་ཁག་ཏུ་ཡོད་པའི་བུ་ཕྲུག་ཚོ་འཁོར་ཞག་ལ་ཡོང་གི་ཡོད་པ། སློབ་གྲྭ་ཁག་དང་ལས་ཁུངས་ཁག་ཏུ་ཡོད་རིགས་རྣམས་གུང་སེང་བཏང་སྟེ་ནང་ལ་མཉམ་འཛོམས་ཀྱིས་གཞིས་སྒར་འདི་ཡི་ཕྱི་ནང་ཚང་མ་མི་ཚོགས་ཀྱིས་ཁེངས་ནས་ལོ་གསར་གཏོང་གི་ཡོད་ཀྱང་། འདི་ལོ་སྔར་དང་མ་འདྲ་བར་ལོ་གསར་ལ་མཉམ་ཞུགས་བྱེད་མཁན་དང་། ལྷག་པར་དུ་གཞིས་སྒར་ནང་དུའང་མི་མང་དེ་ཙམ་འདུ་འཛོམས་བྱེད་ཐུབ་མེད་པ་མ་ཟད། ལོ་གསར་འཆར་ལ་ཉེ་བའི་སྐབས་དེར་ལོ་གསར་གྱི་དངོས་ཟོག་མང་པོ་ཚོང་འདྲེན་བྱེད་མཁན་དང་ལོ་གསར་སྐབས་ཤོག་སྦག་སོགས་སྤར་མཁན་དེ་ཙམ་མེད་ལེ་རེད་འགའ། སྤྱིར་བཏང་གཞིས་ཆགས་འདིས་29་ལ་དགུ་གླུད་ཀྱི་ཁྱིམ་ནང་གི་དུད་སྒྲིལ་གྱིས་གཙོས་གླུད་འདྲ་མིན་བཟོས་ཏེ་ལོ་གཅིག་གི་གེགས་བར་ཆད་སེལ་བར་དམིགས་ཏེ་ཕྱི་རོལ་དུ་གཡུག་སྲོལ་ཡོད་པ་མ་ཟད། སྐབས་དེ་དུས་ཤོག་སྦག་སྤར་ཏེ་འུར་ཟིང་ཆེ་ཙམ་བྱེད་ཀྱི་ཡོད་ཀྱང་། འདི་ལོའི་29་ཉིན་གོང་ས་མཆོག་གི་སྐུ་ཡི་བླ་གཟའ་འཁེལ་གྱི་ཡོད་སྟབས་དགུ་གླུད་དང་ཤོག་སྦག་སོགས་སྤར་མེད་ལེ་རེད་འགའ། བོད་ཀྱི་ལོ་གསར་གྱིས་མཚོན་སྲོལ་རྒྱུན་གྱི་ལམ་སྲོལ་མང་པོ་ཞིག་ལོ་རེ་བཞིན་ཉམས་རྒུད་དུ་འགྲོ་བཞིན་ཡོད་པ་འདིར། བོད་མི་རྒན་གྲས་མང་པོ་ཞིག་ནས་སེམས་ཁྲལ་མང་པོ་ཞིག་གནང་གི་ཡོད་པ་དང་། ལྷག་པར་དུ་ལོ་གསར་སྐབས་གཞིས་ཀ་ནང་དུ་བོད་པའི་སྲོལ་རྒྱུན་གྱི་གླུ་གཞས་འདྲ་མིན་གྱིས་གཙོས་སྒྱུ་རྩལ་མངོན་སའི་གར་སྟེགས་ཆེན་པོ་ཞིག་བསྐྲུན་གྱི་ཡོད་ཀྱང་། གཅིག་ནས་དཔལ་འབྱོར་གྱི་ཁེ་ཕན་དང་། གཉིས་ནས་ཕྱི་ཕྱོགས་ལ་ལད་ཟློས་ཀྱིས་ལོ་གསར་སྐབས་མི་ཚོགས་མང་བའི་སར་རྒྱ་གར་གྱི་ཞབས་བྲོ་ཁང་སོགས་གཡར་ཏེ་ཆང་རག་སོགས་ཀྱི་ཐུགས་སྤྲོ་གཏོང་མཁན་ལོ་རེ་ནས་ཇེ་མང་དུ་འགྲོ་བཞིན་ཡོད་པ་འདིར་རྒན་གྲས་མང་པོ་ཞིག་ནས་སེམས་ཁྲལ་ཚོད་མེད་གནང་གི་ཡོད་པ་བཅས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་ནང་འཇིགས་སྐྲག་ཞེས་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་ཆེན་མོ་དོན་གྲུབ་དབང་ཆེན་ལགས་ལ། བྱང་ཨ་རིའི་ཁུལ་གྱི་བོད་ཀྱི་སྐུ་ཚབ་དོན་གཅོད་མཆོག་གིས་བསྔགས་བརྗོད་གནང་ཡོད་པའི་སྐོར་ཨ་སྒྲོན་ལགས་ཀྱིས་རྒྱང་སྲིང་བྱས་པ་གསན་རོགས་ཞུ། དེ་ཡང་འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་དེའི་བཟོ་སྐྲུན་བྱེད་མི་དོན་གྲུབ་དབང་ཆེན་ལགས་ཉེ་ཆར་ཨ་རིར་བྲོས་བྱོལ་དུ་སླེབས་ཐུབ་ཡོད་པ་དང་སྟབས་བསྟུན་ནས་ཕྱི་ཟླ་2་པ་ཡི་ཚེས་11་གི་ཉིན་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་ཕེབས་བསུའི་གསོལ་སྟོན་ཞིག་ཀྱང་ཚོགས་ཡོད་པ་རེད། སྐབས་དེ་དུས་བྱང་ཨ་རི་ཁུལ་གྱི་བོད་ཀྱི་སྐུ་ཚབ་དོན་གཅོད་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ཕེབས་བསུ་ཡི་གསུང་བཤད་གནང་བའི་ནང་། དོན་གྲུབ་དབང་ཆེན་ལགས་ཀྱིས་བོད་སྤྱི་པའི་གི་དོན་དུ་རང་ཉིད་བློས་གཏོང་བྱས་པ་ལ་བསྔགས་བརྗོད་གནང་ཡོད་པ་དང་སྦྲགས། ཁོང་གིས་བཟོས་པའི་འཇིགས་བྲལ་གློག་བརྙན་དེ་གིས་བོད་ནང་གི་བོད་མི་ཚོ་ཡི་བསམ་ཚུལ་རྣམས་རྒྱལ་སྤྱིའི་མི་མང་ཚོར་གསལ་སྟོན་བྱེད་ཐུབ་བྱུང་ཡོད་སྐོར་གསུངས་ཡོད་པ་རེད། ད་བོད་ནང་གི་འཚོ་བ་དང་བོད་ནང་གི་བསམ་བློ་བཏང་སྟངས། བོད་མི་ཚོའི་བསམ་བློ་བཏང་ག་འདྲ་ཡོད་མེད་དེ་ཁྱེད་རང་གི་གློག་བརྙན་གྱི་བརྒྱུད་ལམ་གྱི་ཐོག་ནས་ང་ཚོ་བོད་མི་ཚོ་ལ་ཡིན་ན་ཡང་གསལ་པོ་སྟོན་ཐུབ་པ་དང་། དེའི་བརྒྱུད་ནས་ཕྱི་རྒྱལ་གྱི་ད་མི་སྣ་ཡོངས་རྫོགས་ལ་ཡ་ད་བོད་ནང་ལ་ཡ་རྒྱ་ནག་གི་གཞུང་གི་ཡོད་པ་ཡོད་ཟེར་ཏེ་ལབ་བསྡད་པའི་ནང་བཞིན་གྱི་རང་དབང་དང་ཨ་ནི་གོ་སྐབས་དེ་འདུག་མི་འདུག་ད་འདི་གསལ་པོ་ཞེ་པོ་ཅིག་སྤྱན་འབུལ་ཞུ་ཐུབ་པ་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་དུས་ཚོད་ཀྱི་ད་ཁྱེད་རང་གི་བོད་ཀྱི་སྤྱི་པའི་དོན་དག་ལ་ཡང་ཞེ་པོ་ཅིག་ཐུགས་ཕན་གསོས་པ་དང་ཞབས་འདེགས་མ་སོང་ན་རྔོ་ཐོགས་པ་ཞུ་ཐུབ་པ་བྱུང་ཡོད་རེད། ཡང་སྐབས་དེ་དུས་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་ཨ་རིའི་སྐུ་ཚབ་དོན་གཅོད་ཁང་གིས་རང་རང་ལ་དགའ་བསུ་ཡི་གསོལ་ཚིགས་དེ་འདྲ་ཞིག་བཏོན་པ་ལ་བཀའ་དྲིན་ཆེ་ཞུས་ཡོད་པ་རེད། ཨ་ནི་དེ་རིང་འདི་ཨ་རི་དོན་གཅོད་ཀྱི་སྐུ་ངོ་རྣམ་པ་དང་ནི་ད་ཚོགས་པ་ཁག་གི་གཞུང་ཚོགས་མི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཡང་དོན་གྲུབ་དབང་ཆེན་ལགས་ཀྱི་ཉེ་རིང་འཇམ་དབྱངས་ཚུལ་ཁྲིམས་ལགས་ཀྱིས་དོན་གྲུབ་དབང་ཆེན་གྱིས་བཟོས་པའི་འཇིགས་བྲལ་གློག་བརྙན་དེ་ཐེངས་མང་པོ་འབུལ་བ་བརྒྱུད་ནས་མཐར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་སྤྱན་འབུལ་ཞུ་ཐུབ་བྱུང་ཡོད་པ་དང་། དེ་གིས་བོད་ནང་གི་བོད་མི་ཚོ་ཡི་མངོན་འདོད་འགྲུབ་ཐུབ་ཡོད་སྐོར་ངོ་སྤྲོད་བྱས་དོན། ཁོ་རང་འདིར་ཡོད་པ་དེ་ཏིག་ཙམ་ཁ་ཐུག་ཁ་ཐུག་ངས་སྐུ་མདུན་སྤྱན་འབུལ་ཞུ་ཐུབ་ཡོད་མ་རེད། ཐབས་ཤེས་ཐེངས་མ་ཁ་ཤས་བཏང་བ་རེད། དེ་ནས་ག་བ་ནས་འཐུས་ཤོར་འགྲོ་གི་ཡོད་མེད་དེ་ངས་གསལ་པོ་ཤེས་ཀྱི་མེད། མཐའ་མ་དེ་སྐུ་མདུན་སྤྱན་འབུལ་ཞུ་ཐུབ་ཡོད་རེད། ད་ཅིག་རྒྱལ་སྤྱིའི་སྒང་གི་གནས་སྟངས་དང་དེ་ཚོ་སྒང་ལ་ཐུག་བྱས། ད་བོད་ནང་ལོགས་ཀྱི་ཁོ་རང་ཚོ་གི་བསམ་བློ་དེ་རྒྱལ་སྤྱིའི་སྒང་ལ་ཤུགས་ཆེན་པོ་ཞེ་པོ་འདི་འདྲ་གི་ཅིག་ད་ཡོད་རེད། དེ་ཡིན་ན་ཡང་སྐུ་མདུན་སྤྱན་འབུལ་ཞུ་ཡ་དེ་ད་དེ་ལས་ཀྱང་ད་ཞེ་པོ་ཅིག་བརྩི་དགོས་ར། དེ་ཡིན་དུས་ཙམ་པ། ཡང་དོན་གྲུབ་དབང་ཆེན་ལགས་ཀྱིས་བཅར་འདྲི་དང་པར་ལེན་བྱས་པའི་འཇིགས་བྲལ་གློག་བརྙན་གྱི་ཁོ་ཐག་རྒྱུ་ཆ་ཁག་བོད་ཀྱི་ཕྱི་ཕྱོགས་སུ་ཁུར་ཡོང་མི་བདེ་ཆེན་པད་མ་ལགས་ཀྱིས་ད་བར་ལས་དོན་གྱི་ཐོག་ལ་ཕྱར་གྲུ་མཉམ་འདེགས་བྱེད་མི་ཚོར་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་བོད་རྩ་དོན་གྱི་ཆེད་དུ་བོད་མི་ཚང་མས་ནུས་ཤུགས་གང་ཡོད་བཏོན་ནས་འབད་བརྩོན་མུ་མཐུད་བྱ་དགོས་སྐོར་དེ་འདྲ་བཤད་སྣང་། བོད་པའི་ནང་གི་ལས་ཀ་ཅིག་རྒྱུན་རིང་པོ་འདྲ་བོ་བསམ་བློ་ཅིག་བཏང་ཡ་དང་འཆར་གཞི་བཏིང་ཡ་དང་གཡུག་མ་བཞག་ཡ་རེད་པ། འདི་གལ་ཆེན་པོ་རེད་བསམ་གྱི་འདུག་ནི། བོད་མི་དོན་གྲུབ་དབང་ཆེན་ལགས་ནི་དངོས་བྱུང་གློག་བརྙན་ཞིག་བཟོ་རྒྱུ་ཡི་ཆེད་དུ་ཕྱི་ལོ་2008་ལོར་བོད་ནང་གི་བོད་མི་ཁག་ཅིག་ལ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐོར་དང་པེ་ཅིང་ནང་འཚོགས་པའི་རྒྱལ་སྤྱི་ཡི་ཨོ་ལིམ་ཕིག་རྩེད་འགྲན་དང་རྒྱ་མི་རིགས་མང་པོ་ཞིག་བོད་ནང་དུ་གནས་སྤོ་བྱས་པ་སོགས་ཀྱི་སྐོར་ལ་བོད་ནང་གི་བོད་མི་ཚོར་བསམ་ཚུལ་ཅི་ཡོད་བཅར་འདྲི་ཞུས་པའི་ཁོ་ཐག་ཞིག་གསང་བའི་གི་ཐོག་ནས་ཕྱི་ཕྱོགས་སུ་གཏོང་ཐུབ་བྱུང་ནས་འཇིགས་བྲལ་ཞེས་པའི་གློག་བརྙན་ཞིག་བཟོ་ཐུབ་བྱུང་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གཏོང་བའི་བྱ་སྤྱོད་ཡོད་པའི་ཉེས་མིང་བཙུགས་ནས་ཁོང་འཇུ་བཟུང་བྱས་ནས་2008་ཀྱི་ལོ་ལ་ཁོང་ལ་ལོ་6་རིང་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེ་ཡི་རྗེས་སུ་རྒྱལ་སྤྱི་ཡི་འགྲོ་བ་མི་ཡི་ཐོབ་ཐང་ཚོགས་པ་བཅས་པའི་ཚོགས་སྡེ་ཁག་གིས་དོན་གྲུབ་དབང་ཆེན་གློད་གྲོལ་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ལྷག་པར་དུ་ཨ་རི་གི་ནང་ལ་རྟེན་གཞི་བྱས་པའི་གསར་འགོད་པ་ཡི་སྲུང་སྐྱོབ་ཚོགས་པ་ཞིག་གིས་2012་ཀྱི་ལོར་དོན་གྲུབ་དབང་ཆེན་ལ་རྒྱལ་སྤྱི་ཡི་གསར་འགོད་རང་དབང་གི་གཟེངས་རྟགས་ཤིག་ཀྱང་འབུལ་ཡོད་པ་རེད། 2014་ལོ་ཡི་ཕྱི་ཟླ་6་པ་གི་ནང་ཁོང་བཙོན་གྲོལ་ཐོབ་ཡོད་པ་དང་། 2017་ལོ་ཡི་ཕྱི་ཟླ་12་པ་ཡི་ཚེས་25་གི་ཉིན་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་གི་ནང་ལ་སླེབས་ནས་ལོ་མང་པོ་གི་རིང་ལ་ཐུག་ཐུབ་མེད་པའི་ཁྱིམ་མི་ཚོ་དང་མཉམ་འཛོམས་བྱུང་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་ཞུ་མི་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། མཐའ་མཇུག་ཏུ་ཐེངས་འདིའི་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་དེ་བློ་བཟང་ལགས་ཀྱིས་ཚུར་རེ་ཞུས་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། ད་རེས་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་། དེང་སྐབས་བོད་ཀྱི་གི་ལོ་གསར་གཏོང་བཞིན་པའི་གི་སྐབས་དེར། བོད་མི་ཚོ་གི་དཔལ་འབྱོར་འཕེལ་རྒྱས་དང་འཚོ་བའི་གི་གནས་སྟངས་དེ་ཉིན་རེ་བཞིན་ཡར་རྒྱས་འགྲོ་བཞིན་པ་རེད། དེ་འདྲ་བོ་ཡི་དུས་སྐབས་འདི་ལ་མཛེས་དཔྱོད་ཁྲིད་སྟོན་གྱི་ཐོག་ལ་ཤེས་ཚད་མ་འདང་བ་ཅན་གཅིག་གིས་ལོ་གསར་དང་དུས་ཆེན་ཡི་སྐབས་ལ་ཚད་ལས་བརྒལ་བའི་གི་བཟའ་འཐུང་བྱས་ནས་གི་གཟུགས་གཞི་གི་བདེ་ཐང་ཐོག་ལ་གནོད་སྐྱོན་ཚབས་ཆེན་བཟོ་བཞིན་པ་རེད། དེ་ཡི་ཐོག་ལ་ནན་གཟབ་དང་དོ་སྣང་ཅི་འདྲ་བྱེད་དགོས་མིན་སོགས་ཀྱི་གི་སྐོར། བོད་ནས་བོད་མི་ཞིག་གིས་བཟའ་འཐུང་ཁྲིད་སྟོན་དང་གཟུགས་གཞི་བདེ་ཐང་སོགས་ཀྱི་སྐོར་ལ་བླང་དོར་གྱི་བཀའ་སློབ་གནང་བཞག་པ་དེ་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ནི་བོད་མི་ཚོ་ཡི་གི་འཚོ་བའི་གི་གནས་སྟངས་དེ་ཉིན་རེ་བཞིན་ཡར་རྒྱས་འགྲོ་བཞིན་པའི་གི་སྐབས་དེར། ང་ཚོ་བོད་མི་མང་པོ་ཞིག་གི་མཛེས་དཔྱོད་ཁྲིད་སྟོན་སོགས་ཀྱི་གི་ཐོག་ལ། ཤེས་ཚད་མ་འདང་རེད་ཟེར་ན་མིན་གི། བཟའ་འཐུང་མ་ཤེས་རེད་ཟེར་ན་མིན་གི། གང་ལྟར་ཚད་ལས་བརྒལ་བའི་གི་ཟས་སྤྱོད་བྱས་ནས་གི་སོ་སོ་གི་རྩ་ཆེན་གི་ལུས་ཁམས་དེ་ལ་གནོད་སྐྱོན་ཚབས་ཆེན་བཟོ་བཞིན་པ་རེད། གཟུགས་གཞི་ཁྲིད་སྟོན་དང་ཟས་སྤྱོད་ཁྲིད་སྟོན་འདི་གལ་ཆེ་དང་དོ་སྣང་ཤེས་རྒྱ་སོགས་ཀྱི་གི་སྐོར་ལ་བོད་ནས་བོད་མི་ཞིག་གིས་ཁོང་གིས་ཡང་དེ་ཚོ་ཡི་ཐོག་ལ་སེམས་འཚབ་འདི་ལྟར་ཡོད་པ་རེད། ང་ཚོ་བོད་ཀྱི་མང་ཚོགས་ཐམས་ཅད་ཀྱི་བཟའ་བཏུང་འཕྲོད་བསྟེན་གྱི་སྐོར་གྱི་བླང་དོར་རྩ་བ་ཉིད་ནས་མི་ཤེས་པ་ཡིན་དུས། དེ་ནི་ངས་དྲ་ཐོག་ནས་མཐོང་བའི་ཡིག་ཆ་ཁ་ཤས་ཤིག་གི་སྟེང་ནས་ད་བཟའ་བཏུང་འཕྲོད་བསྟེན་གྱི་སྐོར་གྱི་གནས་ཚུལ་གལ་ཆེ་ཤོས་ཐམས་ཅད་ཚུར་ཕྱོགས་བསྡུས་བྱས། དེ་ནས་ང་ཚོ་ད་ལྟ་བོད་ཀྱི་སྤྱི་ཚོགས་འཚོ་བའི་ནང་དུ་ད་ཅིག་འབྲེལ་བ་ཆེ་བ་དང་ཉེན་ཁ་ཆེ་ཤོས་སྐོར་གྱི་བཟའ་བཏུང་འཕྲོད་བསྟེན་ཁ་ཤས་ཤིག་ད་རྒྱུན་དུ་ག་ན་ན་ཤེས་བསྡད་ཀྱི་ཡོད། དེ་ཡིན་དུས་ད་དེ་དགོང་དེ་ཚོ་ཐམས་ཅད་ནང་ནས་ཅི་དྲན་གང་དྲན་ཟིག་མདོར་བསྡུས་སུ་འདི་ན་ཞུ་རྒྱུ་ཡིན། བོད་ཀྱི་གི་ལོ་གསར་ཞེས་པ་དེ་བོད་མི་གཙོས་པའི་གི་མི་རིགས་སུ་འདྲ་ཞིག་ཡིན་རུང་དེའི་སྐབས་ལ་གྱོན་གོས་གསར་པ་དང་ཟས་རིགས་སྣ་མང་དགའ་གླུ་སྤྲོ་གསུམ་ལ་རོལ་པ་དང་། བོད་ཀྱི་གི་ལོ་གསར་དེ་ཡང་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་སྲོལ་རྒྱུན་གོམས་གཤིས་སོགས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་བ་དང་ཆབས་ཅིག་སོ་སོ་ཡི་བོད་མི་རིགས་ཀྱི་སྲོལ་རྒྱུན་གོམས་གཤིས་དང་མཐུན་པའི་གི་ཟས་སྤྱོད་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཡིན་པ་རེད། དེ་ཡི་གི་ཐོག་ལ་བོད་ནས་བོད་མི་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། དེ་ནས་ད་ཕལ་ཆེར་བོད་ཀྱི་ལོ་གསར་ཐོན་ཡོང་གི་ཡོད་དུས། དེ་ནས་སྤྱི་བཏང་གི་སྟེང་ནས་ཆ་བཞག་ན་ལོ་གསར་ཟེར་རྒྱུ་འདི་མི་རིགས་ཀྱི་རིག་གནས་མཚོན་བྱེད་ཀྱི་དར་ཆ་ལྟ་བུ་ཞིག་དང་། རྒྱལ་ཁབ་དང་མི་རིགས་གང་ཡིན་ན་ཡང་དེ་གི་ཐུན་མོང་མ་ཡིན་པའི་དུས་ཆེན་དེ་ཚོ་དེའི་ཐུན་མོང་མ་ཡིན་པའི་རིག་གནས་ཀྱི་བརྡ་མཚོན་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་ལ་མཚོན་ན་བོད་ཀྱི་ལོ་གསར་འདི་ནི་བོད་ཀྱི་ཆེས་ཐུན་མོང་མ་ཡིན་པའི་རིག་གནས་ཀྱི་ད་དུས་ཆེན་གལ་ཆེ་ཤོས་དེ་རེད། དེ་ནས་ལོ་གསར་འདིའི་སྐབས་ཀྱི་ཟ་མ་ཟ་སྟངས་དང་གོན་པ་གོན་སྟངས་ལ་སོགས་པའི་ཆེ་ཆུང་གི་བྱ་བ་ཡོངས་སུ་རྫོགས་པ་ཐམས་ཅད་ཀྱིས་བོད་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་མཚོན་པ་དང་། བོད་མི་རིགས་ཀྱི་རིག་གནས་མཚོན་པ། བོད་མི་རིགས་ཀྱི་སེམས་ཁམས་དང་དད་མོས་མཚོན་གྱི་ཡོད་པ་ཡིན་དུས། འདི་ཚོ་ཐམས་ཅད་དེ་ནས་སྲོལ་བཟང་པོ་ཐམས་ཅད་མ་ཉམས་རྒྱུན་འཛིན་དང་། ཉམས་པ་སོར་ཆུད་ཟེར་རྒྱུ་དེ་ཚོ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ལོ་གསར་ཡི་སྐབས་ལ་སོ་སོ་བོད་མི་རིགས་ཀྱི་ལྷད་མེད་བཅུད་ལུས་ཀྱི་ཟས་རིགས་རྣམས་ལོངས་སུ་སྤྱོད་དགོས་པ་ལས། ཚོང་པ་གཡོ་ཁྲིམས་ཀྱི་ས་ནས་ཉོས་པའི་གི་དེང་དུས་ཀྱི་ཟས་རིགས་རྣམས་གང་ཐུབ་ཀྱིས་ཉུང་དུ་གཏང་དགོས་པ་དང་། བོད་ཀྱི་གི་སྲོལ་རྒྱུན་ཟས་རིགས་རྣམས་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་གཏོང་དགོས་རྒྱུ་དེ་ཡང་གལ་ཆེན་པོ་ཞིག་ཡིན་པ་དང་ཆབས་ཅིག་སོ་སོ་ལུས་ཁམས་ཀྱི་བདེ་ཐང་ལ་ཡང་བདག་སྐྱོང་བྱེད་དགོས་རྒྱུ་དེ་དེ་བས་ཀྱང་གི་གལ་ཆེན་པོ་ཞིག་རེད། དེ་ཚོ་ཡི་ཐོག་ལ་བོད་ནས་བོད་མི་ཁོང་གི་ཡང་བསམ་ཚུལ་འདི་ལྟར་ཡོད་པ་རེད། དེའི་ཆ་ནས་ང་ཚོ་བོད་ཀྱི་མི་ཐམས་ཅད་ཀྱིས་ད་ལོ་ཆེན་དང་ལོ་ཆུང་ག་རེ་ཡིན་ན་འདྲ། དེའི་སྐབས་སུ་ལོ་གསར་གྱི་བཟའ་བཏུང་འདི་ལ་བོད་རང་གི་ཐུན་མོང་མ་ཡིན་པའི་བཟའ་བཏུང་། ལྗང་མདོག་དང་བདེ་ཐང་གི་བཟའ་བཏུང་། དུག་དང་འབག་ལྷད་ཀྱིས་གཏན་ནས་བསླད་མེད་པའི་གི་ཟ་མ་འདི་ཚོ་གི་རིགས་གང་མང་མང་མཆོད་རྒྱུ་དང་། དེ་ནས་བོད་རང་གི་ཟ་མ་གཡོས་སྦྱོར་བྱེད་སྟངས་ཀྱི་ལག་རྩལ་དེ་ཚོ་རྒྱུན་འཛིན་དར་སྤེལ་བྱེད་རྒྱུ། མི་རབས་ཕྱི་མ་ལ་བརྒྱུད་སྤྲོད་བྱེད་རྒྱུ་དང་ངོ་སྤྲོད་བྱེད་རྒྱུ། ད་འདི་ཚོ་ཐམས་ཅད་ནི་ཧ་ཅང་གལ་ཆེན་པོ་ཡིན་ནི་རེད། དེ་ཡིན་ན་ད་གཞི་རྩ་གི་དེ་ནས་དེ་ཚོ་ཐམས་ཅད་ཐུགས་ནས་བོར་མི་ཉན་པ་གཞི་བཞག་རེད། ད་དེ་ལྟ་བུའི་གལ་ཆེན་པོ་ཡིན་པ་རེད། དེ་ནི་དེ་རིང་ཁ་རྩང་ང་ཚོ་བོད་མི་རིགས་འདི་དེ་ནས་ཕྱི་དང་ནང་གསང་བ་གི་རྒྱུ་རྐྱེན་མང་པོ་ཞིག་གི་དབང་གིས། དེ་ནས་ལོ་གསར་སྐབས་ཀྱི་ད་སོགས་ཡོངས་ཀྱི་རིག་གནས་ཉམས་རྒུད་འགྲོ་གི་ཡོད་པ་དང་། ལོ་གསར་གྱི་བཟའ་བཏུང་ལ་ཡང་བླང་དོར་མེད་པ། ཁྱད་པར་དུ་མི་རིགས་ཀྱི་རིག་གནས་དང་སྲོལ་རྒྱུན་ལ་སོགས་པ་ཐམས་ཅད་རྒྱུན་འཛིན་བྱེད་མི་ཐུབ་པ་མ་ཚད། རང་གི་ལུས་པོ་དེ་ཡང་ལོ་ཐེངས་མ་གཅིག་ལ་ཚར་གཅིག་མ་གཏོགས་གོ་མི་ཆོད་རྒྱུ་ཞིག་བཞག་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ང་ཚོ་རིག་གནས་རྒྱུན་འཛིན་ལ་སོགས་པའི་སྐོར་ནས་མང་པོ་བཤད་ལེ་མེད། གཙོ་ཆེ་ཡ་དེ་ནས་བདེ་ཐང་ལ་གནོད་པ་ཡོད་པའི་ལོ་གསར་སྐབས་ཀྱི་བོད་མི་རྣམས་དང་འབྲེལ་བ་ཆེ་བའི་བཟའ་བཏུང་ཁ་ཤས་ཅིག་གི་ཕན་གནོད་མདོ་ཙམ་ཞིག་བརྗོད་རྒྱུ་ཡིན། དེའི་ནང་ནས་འཐུང་ཆུ་གི་རིགས་ནང་ལ་ཡང་འདྲ་མིན་མང་པོ་ཞིག་ཡོད་པ་དེ་དག་ནི་ཁྱིམ་ཚང་དཔལ་འབྱོར་ཆ་རྐྱེན་བཟང་པོ་ཡོད་པའི་གི་ནང་ལ་ཡིན་ན། ཚོང་པ་གཡོ་སྒྱུ་དང་ཁྲམ་པ་དེ་ཚོ་རྩ་ནས་ནོར་བའི་གི་དེང་དུས་ཀྱི་འཐུང་ཆུ་མངར་མོ་རིགས་འདྲ་མིན་མང་པོ་དེ་དག་ཁོང་རྣམ་པའི་གི་ཁྱིམ་ཚང་ནང་ལ་ཧ་ལམ་རིག་རྒྱུ་མེད་པ་རེད། ཡིན་ན་ཡང་ཡར་རྒྱས་མེད་པའི་གི་ཡུལ་ལུང་དང་འཚོ་བའི་གི་མཐུན་རྐྱེན་ཞན་པའི་གི་ཁྱིམ་ཚང་ནང་ལ་ཚོང་པ་གཡོ་ཁྲམ་ཅན་རྩ་ནས་ནོར་བའི་གི་དེང་དུས་ཀྱི་འཐུང་ཆུ་མངར་མོ་རིགས་འདྲ་མིན་མང་དག་ཞིག་ལོངས་སུ་སྤྱོད་བཞིན་ཡོད་པ་རེད། དེ་གི་མི་ཡི་གི་འཕྲོད་བསྟེན་ལ་གནོད་འཚེ་ཚབས་ཆེན་བཟོ་བཞིན་ཡོད། དེ་ཚོ་ཡི་སྐོར་ལ་དོ་སྣང་ཅི་འདྲ་བྱེད་དགོས་མིན་ཡི་ཐོག་ལ་བོད་ནས་བོད་མི་ཞིག་གིས་འདི་ལྟར་གསུང་གི་ཡོད་པ་རེད། ད་དེ་ལ་ཐོག་མར་ང་ཚོ་གི་བཏུང་བ་གི་རིགས་འདི་རིགས་བཏུང་ཁུ་གི་རིགས་ལ་དཀར་པོ་སེར་པོ་སྔོན་པོ་ལྗང་ཁུ་ལ་སོགས་པ་རིགས་འདྲ་མིན་སྣ་ཚོགས་ཅིག་ཁ་ཤས་ལྕགས་དམ་ནང་ལ་ཡོད་པ། ཁ་ཤས་ཤེལ་དམ་ནང་ལ་ཡོད་པ། ཁ་ཤས་ཡིན་ན་འགྱིག་དམ་ནང་ལ་ཡོད་པ་ལ་སོགས་པའི་རིགས་རྣམ་པ་འདྲ་མིན་སྣ་ཚོགས་ཤིག་ཡོད་པ། དེ་དག་ཐམས་ཅད་ཚང་མ་ལ་ངས་བཟོ་གི་ཡོད། དེ་ཡིན་ན་དེ་རིང་ཁ་སང་བོད་མི་ཐམས་ཅད་བཏུང་ཁུ་ཟེར་རྒྱུ་འདིའི་རིགས་འདི་ཧ་ཅང་འཐུང་རྒྱུ་ལ་དགའ་བ་དང་། འདི་རྣམས་ལ་འཐུང་ན་གནོད་པ་ག་རེ་ཡོད། དེ་ནི་རིག་གནས་ཅན་གྱི་མི་རིགས་གཞན་པ་ནང་བཞིན་བྱས་ནས་གནོད་པ་ག་རེ་ཡོད་ཧ་མི་གོ། འདི་ཐམས་ཅད་འཐུང་ཟད་མེད་པའི་གི་ཆ་རྐྱེན་མེད་ནས་ལྷག་སོང་བ། དཔལ་འབྱོར་མེད་པའི་མི་རིགས་གཞན་པ་ནང་བཞིན་བྱས་ནས་ལྷག་མ་སོང་བ། ཟ་སྐྱིད་འཐུང་སྐྱིད་ནི་རྙེད་བསྡད་པ། དེའི་བར་ནས་ཆེ་ཆུང་མཐོ་དམན་རྒན་གཞོན་ཡོངས་རྫོགས་པ་ཐམས་ཅད་ཀྱིས་ཁ་ལག་པ་ཆེ་ཁམས་ཆུང་ཁམས་ཆེ་འཇོན་ཆུང་འཇོན་ཟེར་ནས་ད་འདི་དུག་ཆུ་གི་རེད། མིང་ལ་མངར་ཆུ་བཏགས་དགོས་ལེ་རེད་དེ་དོན་དག་ལ་དུག་ཆུ་མ་གཏོགས་ཡིན་པ་མ་རེད། དེ་ནས་འདི་ལྟ་བུའི་དུག་ཆུ་གི་རིགས་དེ་ཚོ་ལ་ཚང་མ་ད་འགྲན་བསྡུར་ཟེར་བའི་སྟེང་ནས་འདི་ཚོ་ལ་ཧ་ཅང་ལོངས་སུ་སྤྱོད་ཀྱི་ཡོད་པ་རེད། དེ་བས་ཀྱང་ནི་ལོ་སར་གྱི་སྐབས་འདི་ལ་ཚང་མ་གི་ད་འདི་དག་གི་སྟེང་ལ་ཧ་ཅང་གི་འབད་བརྩོན་བྱས། ཧ་ཅང་གི་རྩེད་འགྲན་བཟོ། ཧ་ཅང་གི་ཁྱིམ་ཚང་དང་ཁྱིམ་ཚང་བར། སྡེ་བ་དང་སྡེ་བའི་བར་དུ་འགྲན་བསྡུར་བཟོས་ཏེ་ནི་ཁོང་རང་གི་སྒོར་མོ་སྟོང་ཕྲག་ངེད་རང་གི་སྒོར་མོ་ཁྲི། ཁོང་ཚང་གི་200 ངེད་ཚང་གི་400ཟེར་ནས་བཏུང་ཁུ་གི་སྣེ་ཁ་མང་ཉུང་མདོག་ཁ་མང་ཉུང་རིགས་འདྲ་མིན་ཀོ་དམ་གི་ཆེ་ཆུང་ལ་སོགས་པ་འགྲན་བསྡུར་བྱས་ནས་བླུན་རྟགས་ནག་ཚུགས་པའི་ཟིག་སྟོན་དགོས་ལེ་རེད། དེ་ཡིན་ན་ད་འདི་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ལེ་རེད། འཐུང་ཆུ་མངར་མོ་རིགས་དེ་དག་གིས་མི་ཡི་གི་མཁལ་མ་དང་སྐེ་ཚིགས་རྐང་ལག་གྲུམ་བུ་གི་ནད་རིགས་སོགས་ལ་གནོད་འཚེ་ཤིན་ཏུ་གི་ཆེན་པོ་བཟོ་གི་ཡོད་པ་མ་ཟད། ད་ལྟ་མཁལ་མ་མེད་ལུས་བཟོ་མཁན་གྱི་དུག་རྫས་གཙོ་བོ་ཞིག་ཀྱང་ཡིན། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཀྱང་དེ་ཚོ་ནི་གད་སྙིགས་ཀྱི་ཟས་རིགས་ལ་བརྩིས་ཡོད། ཡིན་ན་ཡང་ཚོང་པ་གཡོ་ཁྲམ་ཅན་ཁག་ཅིག་གིས་སོ་སོ་གི་མིག་སྔ་གི་ཁེ་ཕན་ཏོག་ཙམ་ལ་བལྟས་ནས་གི་མི་མང་རིག་གནས་ཆུ་ཚད་དམའ་པོ་ཡིན་ས་དང་འཚོ་བའི་གི་མཐུན་རྐྱེན་རིགས་ཞན་པའི་གི་ས་ཁུལ་ཁག་ནང་ལ་བཟོ་གྲྭ་ཚད་ལྡན་མིན་པ་དང་འཐུང་ཆུ་དུས་ཚོད་བརྒལ་ཚར་བ་སོགས་ཀྱི་གི་ཆུ་མངར་མོ་འཐུང་ཆུ་གི་རིགས་འདྲ་མིན་མང་པོ་ཞིག་བཙོངས་ནས་གི་དེ་ཚོ་ཡི་ཐོག་ནས་ཁེ་ཕན་ཕྲན་བུ་ཟ་གི་ཡོད་པ་རེད། དེ་ཚོ་གི་ཐོག་ལ་ང་ཚོ་བོད་མི་ཚོ་གི་གདོང་ལེན་ཅི་འདྲ་བྱེད་དགོས་མེད་དང་དོ་སྣང་ཅི་འདྲ་བྱེད་དགོས་མེད་སོགས་ཀྱི་གི་སྐོར་ལ་བོད་ནས་བོད་མི་ཁོང་གིས་ཡང་འདི་ལྟར་གསུང་གི་ཡོད་པ་རེད། བྱེད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ལེ་ཡིན་ན། འདི་ལྟ་བུའི་བཏུང་ཁུ་གི་རིགས་ཡོད་པ་འདི། ད་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཟེར་གྱི་ཚོགས་པ་ཟེར་བ་ལེ་རེད། ཚོགས་པ་འདི་གིས་འཛམ་གླིང་སྟེང་ནས་ཆེས་ལུས་པོ་ལ་གནོད་པ་ཆེ་བ་དང་ཕན་ཐོགས་མེད་པའི་གི་མིང་ལ་ཟ་མ་བཏགས་བཞག་ན་ཡང་དོན་དག་ལ་གད་སྙིགས་ཡིན་པ། གད་སྙིགས་ཀྱི་ཟ་མ་བཟོ་རྒྱུ་ཟིག་གི་ཆེས་ཚབས་ཆེ་སྣེ་ཁ་10བགྲངས་ཡོད་ལེ་རེད། དེའི་ནང་གི་སྣེ་ཁ་གཅིག་ལ་ད་ལྟ་བཏུང་ཁུ་གི་རིགས་དཀར་སེར་དམར་ལྗང་འདི་ཚོ་བགྲངས་ཡོད་ལེ་རེད། བཏུང་ཁུ་གི་རིགས་འདི་ཚོ་ཐམས་ཅད་ལ་ཁྲིམས་མཐུན་ཅན་གྱི་རིགས་གཅིག་དང་ཁྲིམས་མཐུན་མ་ཡིན་པའི་རིགས་གཉིས་ཡོད་ལེ་རེད་དེ། འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱི་ཁྲིམས་མཐུན་མི་མཐུན་གཉིས་ཀ་དེ། བཟོ་གྲྭ་གི་ཚད་ལྡན་གྱི་ཁ་བཏགས་ཡོད་མེད་གཉིས་ཀ་དེ། དེ་ནས་གད་སྙིགས་བཟའ་བཏུང་ཡིན་པ་ཁྱབ་བསྒྲགས་བྱས་ཚར་ལེ་རེད། དེ་ནས་ད་ཁྲིམས་མཐུན་མ་ཡིན་པ་དང་བཟོ་གྲྭ་ཚད་ལྡན་ནས་མ་བུད་པ་དང་། དེ་ལས་གཞན་དུ་དུས་ཚོད་ཡོལ་ཟིན་པ་དང་དེ་དག་གི་རིགས་དེ་ང་ཚོ་བོད་ཀྱི་ས་ཆ་ལ་དེ་བས་ཀྱང་དེ་དག་མང་པོ་ཡོད་པ་རེད། དེ་ནས་ད་དེ་ཡིན་ན་དེ་ཚོ་ཐམས་ཅད་འདྲ་ཡིན་ན་ཁྲིམས་དང་མི་མཐུན་པ་དེ་ཚོ་ནི་ད་ལྟ་ང་ཚོ་ཀྲུང་གོ་རྒྱལ་ཁབ་ཀྱི་བཟའ་བཅའ་དོ་དམ་སྡེ་ཁག་གིས་ཀྱང་ལྟ་བཤེར་ནན་མོ་བྱེད་ཀྱི་ཡོད་པ་རེད་དེ། ང་ཚོ་ས་ཆ་ལ་ད་འགྲིམ་འགྲུལ་སྟབས་མི་བདེ། ས་འོག་ལུང་ཁུག་གི་མི་ཐམས་ཅད་ཤེས་ཡོན་རིག་གནས་གོ་རྟོགས་ཞན་པའི་རྐྱེན་གྱིས། གོ་སྐབས་དེ་དག་འཚོལ་འདུག་ནི་རང་གི་སྒོར་མོ་དང་རང་གི་དངུལ་ཁུག་མིན་པའི་མི་གཞན་གྱི་ཚེ་སྲོག་དང་མི་གཞན་གྱི་བདེ་ཐང་ལ་བསམ་བློ་གཏན་ནས་མི་གཏོང་མཁན་གྱི་ད་དེ་རིང་ཁ་སང་འཇིག་རྟེན་ཁམས་ལ་མྱི་འཇིགས་སུ་རུང་བ། ཕ་དེ་ནི་མི་ཡིན་དེ་ན་དོན་ལ་འདྲེ་དང་གདོན་གྱི་བསམ་པ་མ་གཏོགས་མེད་བསྡད་པ་དེ་འདྲ་མང་པོ་ཞིག་ཡོད་པ་རེད། དེ་ལྟ་བུའི་ཚོང་པ་དེ་ཚོ་གིས་འདི་ལྟ་བུའི་གོ་སྐབས་དམ་འཛིན་བྱས་ནས་བོད་ཀྱི་ས་ཁུལ་ལ་བཏུང་ཁུ་རྫུན་མ་བཟོ་གྲྭ་ཚད་ལྡན་ནས་མ་ཐོན་པ། ཡང་ན་ལོ་འགྲོ་ཚར་བ་དེ་ཚོ་ཐམས་ཅད་རང་འབྲོག་པ་གི་ས་ཁུག་ལུང་ཁུག་ཐམས་ཅད་ལ་བཙོང་། ཡུལ་ཚོ་དང་རྫོང་དང་དེ་དག་ཐམས་ཅད་ལ་བཙོང་གི་ཡོད་པ་རེད། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་འཇིག་པའི་གི་ལེ་ཚན་ནང་བོད་ཀྱི་གི་ལོ་གསར་གཏོང་བཞིན་པའི་གི་སྐབས་དེར།